ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་54པ་དེ་ཅིག་གསན་ན་བསམས། དེའི་ཆ་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་54ནང་ལ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་ར་ཨ་ནི་གསུམ་ཞིག་སྐོར་ལ་ཆགས་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ག་རེ་ཟེར་ན་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་ཨ་ནི་དེ་རིང་གནས་ཚུལ་འགྱུར་བ་ཡིན་ན་གནས་ཚུལ་གསར་པ་ག་རེ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ནི་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། དེའི་ཆ་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ད་དེ་གི་ར་ཤི་ཡ་དང་ནི་ཡུཀ་རེན་གྱི་གང་ལྟར་དམག་གི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་G20ལབ་མཁན་གྱི་དེ་རིང་གི་ཚོགས་པ་ཞིག་ཡོད། རྒྱལ་ཁབ་20ཡི་རྒྱུ་ཞིག་རེད་བ། འོ་དེའི་ཚོགས་པ་ནང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆར་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟ་རྡོག་རྡོག་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ལ་ཨ་ནི་ད་ལྟ་དེ་ཚོགས་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་20གི་ལྟ་སྟངས་ལོགས་ཀ་ལོགས་ཀ་ཡོད་པ་སོང་ཙང་ཨ་ནི་ད་ལྟའི་ཆར་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཀའ་ངལ་དེ་ཡང་སྙིང་ག་འདྲ་ཞིག་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ན་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ད་དེ་ཡང་ཏིག་ག་རེ་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་མ་ཡིན་པ་ཡང་དེ་ཡང་ཏིག་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་དེ་འདྲའི་རྒྱ་ནག་གི་དམག་གི་སྟོབས་ཤུགས་དེ་སླེབས་ཡིན་ན་རེད། ཡང་ན་དམག་གི་སྟོབས་ཤུགས་དེ་ད་ཕ་གིར་ད་དེ་ཤུགས་ཆེ་རུ་བཏང་ཡིན་ད་ལྟའི་ཆ་ལ་དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ཡང་སྙིང་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཨ་ནི་དེ་འདྲའི་རྒྱ་ནག་གི་དམག་གི་སྟོབས་ཤུགས་དེ་ཤུགས་ཆེ་རུ་ག་འདྲ་སེ་བཏང་གི་རེད་ཟེར་བ། ཨ་ནི་དེ་གལ་སྲིད་བཏང་ང་ཡིན་ན་ཨ་ནི་དེ་གི་ཤུགས་རྐྱེན་ག་རེ་སླེབས་ཀྱི་རེད་ཟེར། ཨ་ནི་དེ་གི་ཤུགས་རྐྱེན་དེ་རྒྱལ་ཁབ་སུ་སུ་སླེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་རུ་ཆགས་ཀྱི་རེད་བ། ད་དེ་ཏིག་ཡང་གལ་ཆེ་བོ་ཆགས་འདུག་ག་རེ་ཟེར་ན་ད་ལྟའི་ཆ་ལ་དེ་དཔེ་རྙོག་དྲ་ཡིན་ན་དེ་ཡང་ཏིག་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན་རང་ཡིན་ན་ཨ་ནི་དེ་འདྲའི་མི་མང་པོ་ཞིག་དོ་སྣང་བྱེད་མཁན་ཡིན་རུང་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གསུམ་པ་དེའི་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཁོ་ཚོ་ཕ་གིར་འཛིང་བསྡད་ས་དེ་ག་རེ་རེད་ཟེར་ན་ཨ་ནི་ད་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ནང་ལ་འཛིང་བསྡད་རེད་བ། ཨ་ནི་ཤར་ཡུཀ་རེན་ནང་ལ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོན་བྷས་ལབ་མཁན་དེ་ཚང་མ་ར་ཤི་ཡའི་ངོས་ནས་ཟ་ཡའི་ཐབས་ཤེས་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕར་ཤུགས་ཆེ་བོ་ཞེ་པོ་འཛིང་བསྡད་རེད། ད་ཡིན་ན་ད་གང་ལྟར་འཛིང་ཡས་དེ་ཁ་སང་ཚེས་18ཙམ་ནས་འགོ་བཙུགས་རེད་བ། ད་དཔེ་བཙན་འཛུལ་ཤུགས་ཆེ་བོ་བྱས་བསྡད་རེད་བ། ད་ནི་གང་ལྟར་ད་ལྟ་བར་དུ་འཛིང་བསྡད་ཅིག་མེད་འདུག་ཨ་ནི་ད་ལྟ་བར་དུ་དེ་འདྲའི་ས་ཁུལ་ཌོན་བྷས་ཚང་མ་ར་ཤི་ཡའི་ངོས་ནས་ཟ་ཐུབ་རྒྱུ་གི་དེ་འདྲའི་གནས་ཚུལ་ཡིན་ན་དེ་འདྲ་གི་འཕེལ་རིམ་ཅིག་གང་ཡང་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་དེ་འདྲའི་ཤར་ཡུཀ་རེན་ལ་ཡོད་རྒྱུ་གི་དེ་འདྲའི་གྲོང་རྡལ་འདྲ་བོ་ཅིག་ཨ་ནི་ད་ལྟ་ར་ཤི་ཡའི་དམག་མིས་ཟ་རེད་ལབ་རེད་བ། ད་དེ་མ་གཏོགས་ཨ་ནི་ད་ལྟ་བར་དུ་ཨ་ནི་ཕ་གིར་དེ་འདྲའི་ས་ཁུལ་གལ་ཆེ་བོ་ཨ་ནི་དམིགས་བསལ་གྱི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷས་ལབ་མཁན་དེ་ཚང་མ་ད་ལྟ་ར་ཤི་ཡའི་ངོས་ནས་ཀྱི་འཆར་གཞི་སྒྲིག་ཡས་ཡིན་ན་ར་ཤི་ཡའི་ངོས་ནས་བསམ་པ་ནང་ལྟར་གྱི་ད་ལྟ་ཟ་ཐུབ་རྒྱུ་ཅིག་གང་ཡང་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་འཛིང་བསྡད་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གིར་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲའི་ད་ང་ཚོ་གི་ད་ཡུར་བ་ལབ་དགོས་རེད་བ། ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲའི་ཡུར་བ་མང་པོ་ཞིག་དེ་འདྲ་བྲིས་དང་བྲིས་བཞིན་པ་རེད་ཟེར་བ། ད་ཡུར་བ་དེ་བྲིས་བྱས་ག་རེ་ཟེར་ན་དེའི་ནང་ལ་དམག་མི་དེ་ཡིན་ན་དེ་འདྲ་ར་ཤི་ཡའི་དམག་མི་བཀག་ཡ་ལ་ཡང་དེ་འདྲའི་ང་ཚོ་ཕ་གིར་ཅིག་དགོས་ཀྱི་ཡོད་རེད། དམག་རྒྱག་ས་གི་དེ་འདྲའི་ས་ཆ་རེད་བ། འོ་དེ་འདྲ་ད་ལྟའི་ཆ་ལ་བཟོ་དང་བཟོ་བཞིན་པ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕ་གིར་ད་འཛིང་དང་འཛིང་བཞིན་པའི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་དང་པོ་དེ་འགོ་ཚུགས་རེད་བ། ཨ་ནི་ད་གཉིས་པ་ང་ཚོ་ག་རེ་འགོ་ཚུགས་སོང་། ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ད་དེ་ཕ་གིར་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ལབ་མཁན་དེ་སྐོར་ལ་འགོ་ཚུགས་རེད་བ། ད་ཡུཀ་རེན་ལྷོ་ལ་རྡོག་རྡོག་ང་ཚོ་ག་རེ་འགོ་ཚུགས་རེད་ཟེར་ན། ཨ་ནི་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡུ་པོལ་དེ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཟ་ཡ་རེད་ཟ་ཡ་མ་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་འགོ་ཚུགས་པ་རེད། ད་འདི་ག་རེ་ཟེར་ན། ཡུཀ་རེན་ལྷོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་ཤོས་བཏང་བྱས་ཨ་ནི་བཙན་འཛུལ་ཤུགས་ཆེ་ཤོས་བྱེད་ས་དེ་ཨ་ནི་གྲོང་ཁྱེར་མ་རི་ཡུ་པོལ་དེ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་གང་ལྟར་གྲོང་ཁྱེར་མ་རི་ཡུ་པོལ་དེ་ལ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་འདུག་ཨ་ནི་དམིགས་བསལ་གྱིས་ད་མ་རི་ཡུ་པོལ་དེ་གང་ལྟར་ར་ཤི་ཡའི་ངོས་ནས་ད་ཚང་མ་ཟ་ཡ་གི་ཉེན་ཁ་ཞེ་པོ་ཞིག་ཡོང་བསྡད་འདུག་ཨ་ནི་དེ་ཉེན་ཁ་དེ་ནང་ད་དཔེ་མགྱོགས་པོ་ཞེ་པོ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་ལབ་རེད་ཟེར་ན། ད་དཔེ་དེ་ཉི་མ་གཅིག་གཉིས་ནང་ལ་ཨ་ནི་དཔེ་དེ་ར་ཤི་ཡའི་ངོས་ནས་ཟ་ཡ་ཉེན་ཁ་འདུག་ལབ་རེད། མ་རི་ཡུ་པོལ་ལབ་མཁན་ཚང་མ་རེད་བ། ཨ་ནི་དམིགས་བསལ་གྱིས་ད་དཔེ་དེ་གལ་སྲིད་ཉི་མ་གཅིག་གཉིས་མ་འགོར་བར་ཆུ་ཚོད་ཁ་ཤས་ནང་ལ་ཟ་ཡ་གི་ཉེན་ཁ་འདུག་ཟེར་ད་ལྟའི་ཆ་ལ་ལབ་བསྡད་ཡོད་རེད་བ། ད་དེ་ལབ་ཡ་ལ་ཡང་ཏིག་ང་ཚོ་ཡི་ཕ་གིར་ཁ་ལོ་གནས་ཚུལ་དང་མ་སོང་ན་ཁོ་ཁ་ལ་ཧང་སང་དཔང་རྟགས་འདྲ་བོ་ཅིག་ཡོང་བསྡད་ཀྱི་རེད། དེ་ག་རེ་ཟེར་ན། ད་ལྟ་གྲོང་ཁྱེར་མ་རི་ཡུ་པོལ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཁུལ་གཅིག་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་གྱི་མི་མང་དཀྱུས་མ་དང་ཨ་ནི་ཡུཀ་རེན་གྱི་དམག་མི་དེར་བསྡད་འདུག་ད་ར་ཤི་ཡའི་དམག་མི་བཀག་ཉར་རེད་བ། ཨ་ནི་དེ་འདྲའི་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་དམག་མི་ཞིག་ཡ་ཁོ་རང་བརྙན་ཐུང་ནང་འཐེན་བྱས་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཁོས་སྐད་ཆ་ག་རེ་བཤད་ལབ་ཟེར། ཨ་ནི་ད་ཕལ་ཆེར་ངས་སྐད་ཆ་བཤད་ད་ལན་ང་མཐའ་མ་འདྲ་ཡིན་ས་རེད་ལབ་ཀྱི་རེད་བ། ད་རྡོག་རྡོག་ག་རེ་ཟེར་ན་ད་སྲོག་ལ་ཉེན་ཁ་ཞེ་པོ་སླེབས་འདུག་ལབ་རེད་བ། ད་དེ་འདྲ་གི་ད་གང་ལྟར་ཁོས་སྐད་ཆ་བཤད་འདུག་རེད་བ། ད་རྡོག་རྡོག་ད་ཡུཀ་རེན་གྱི་དམག་དཔོན་འདིས་སྐད་ཆ་ག་རེ་བཤད་རེད་ཟེར་ན། ད་ལྟའི་ཆ་ལ་ད་ གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་མ་རི་ཡ་པུལ་ནང་ལ་བཏང་རྒྱུ་གི་དེ་འདྲའི་དམག་མི་ཡིན་ན་ར་ཨ་ནི་མཚོན་ཆ་དེ་ཚོ་ཚང་མ་དཔེ་ཞེད་སྣང་ཚ་ཞེ་པོ་བཏང་གི་འདུག་ལབ་རེད་བ། ད་རྦད་དེ་དང་པོ་དེ་ལ་དམག་མི་ང་ཞིག་རྦད་ཁོང་ཚོ་མང་ང་བཏང་གི་འདུག་ལབ། རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་དམག་མི་གཅིག་ལ་ཨ་ནི་ར་ཤི་ཡའི་དམག་མི་10་ཙམ་དེ་འདྲ་བཏང་ང་ཆགས་ཀྱི་འདུག་ལབ་རེད་བ། ཨ་ནི་དེ་མཉམ་དུ་ད་དམག་མི་ས་ཡི་སྒང་ནས་བཏང་གི་ཡིན་ན་རེད། ཨ་ནི་གནམ་གྲུ་སྒང་ནས་ཡོང་གི་ཡིན་ན་རེད། མཚོ་སྒང་ནས་གང་ཅི་ཡོང་བ་ན་རྦད་དེ་ར་ཤི་ཡའི་དམག་མི་མང་ང་ཨ་ནི་ཁོང་ཚོ་རྦད་དེ་ཤུགས་ཆེ་སྟོབས་ཤུགས་ཆེ་བ་གྱུར་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་དམག་དཔོན་དེ་ག་རེ་བཤད་རེད་ཟེར་ན། ད་ད་ལྟའི་ཆར་དངོས་གནས་ཚུལ་གྱི་ད་དེ་འདྲ་རྒྱལ་ཁབ་སུ་གང་ཞིག་གིས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་དང་རོགས་པ་བྱས་ན་ཨ་ནི་དེ་ཚོ་ལ་བབས་བཞག་ལབ་ཀྱི་རེད་བ། ད་ང་ཚོ་རོགས་པ་མ་བྱས་པ་ན་ཨ་ནི་ང་ཚོ་ལ་རྒྱལ་སྤྱིའི་དཀའ་ངལ་འཕྲད་ཀྱི་རེད། ད་ལྟའི་ཆར་ལ་ཁོ་རང་གིས་དེ་འདྲ་ཅིག་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཞིག་ག་རེ་གོ་ཚུལ་རེད་ཟེར་ན། ད་མདང་དགོང་རེད་བ། ད་མདང་དགོང་ཚེས་20་ལ་ཨ་ནི་ར་ཤི་ཡའི་ངོས་ནས་འགོ་ནས་ད་ལྟ་དེ་ལ་ག་རེ་ཟེར། ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་དེ་འདྲ་སྡིགས་ར་ཞིག་སྤྲད་སོང་བ་རེད་བ། སྡིགས་ར་ག་རེ་སྤྲད་རེད་ཟེར་ན། ཨ་ནི་ཁྱེད་ཚོ་མགོ་བཏགས་ཞུ་རེད། ཨ་ནི་མགོ་བཏགས་མ་ཞུ་བ་ཡིན་ན་ཨ་ནི་ད་ཁྱེད་ཚོ་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་རེད་ཟེར། ད་དེ་མདང་དགོང་དེ་ཚོ་ཅིག་ལབ་སོང་བ། ཁོ་ཚོ་གིས་ར་ཤི་ཡའི་ངོས་ནས་དེ་འདྲ་སྡིགས་ར་སྤྲད་སོང་གི་མདང་དགོང་ཉིན་དུ་ལབ་ཡིན་པ་རེད་བ། ཨ་ནི་དེ་སྡིགས་ར་སྤྲད་དེ་ན་རྦད་དེ་ཕར་ཆུ་ཚོད་ཚད་རྒྱག་གི་རེད་ད་རེད་བ། ཨ་ནི་ཆུ་ཚོད་དེའི་སྔོན་ལ་ཁྱེད་ཚོ་གིས་མགོ་བཏགས་ཞུ་དགོས་ཡོད། ཨ་ནི་ཆུ་ཚོད་དེ་ནས་བརྒལ་ནས་འགྲོ་བ་ཡིན་ན་ཨ་ནི་ད་མགོ་བཏགས་མ་ཞུས་པ་རེད་མཚན་གྱི་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་མུ་མཐུད་བཙན་འཛུལ་བྱས་ན་ནི་དེ་རེད་ད་སེ་གི་འདུག་གི་ལབ་ཀྱི་རེད་བ། ད་ཡིན་ན་མདང་དགོང་དེ་འདྲ་གི་ཕར་སྡིགས་ར་སྤྲད་ཡིན་ན་གང་ལྟར་ད་ཁོ་ཚོ་མགོ་བཏགས་ཞུ་རྒྱུ་ཅིག་གལ་གོ་ཡ་མི་འདུག་རེད་བ། ག་རེ་ཟེར་ན་ད་ལྟ་ར་ཤི་ཡའི་ངོས་ནས་སྤྲད་བཞག་རྒྱུ་ཆུ་ཚོད་ཚད་གཞི་དེ་རྦད་དེ་བརྒལ་ཚར་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་རིང་བར་དུ་ཨ་ནི་ད་རུང་ཡང་ད་ལྟ་ཕར་ཡུཀ་རེན་གྱི་དམག་མི་དེ་ཚོས་མགོ་བཏགས་རྩ་བ་ཉིད་ནས་ཞུས་མི་འདུག་རེད་བ། ད་རུང་ཡང་ཁོ་ཚོའི་ངོས་ནས་ག་ལབ་འདུག་ཟེར་ན་ང་ཚོ་ལ་རོགས་པ་བྱེད་རོགས་བྱེད། མཚོན་ཆ་བཏང་རོགས་བྱེད་མ་གཏོགས་ད་ལྟ་མགོ་བཏགས་ཞུས་པ་ཅིག་གལ་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་དེ་འདྲའི་མགོ་བཏགས་ཞུས་ལབ་མཁན་དེ་ར་ཤི་ཡའི་ངོས་ནས་སྡིགས་ར་ཐེངས་མ་གཉིས་སྤྲད་རེད། ཁ་སང་ཉི་མ་ཚེས་18་17་དེ་ཚོ་ལ་ཐེངས་མ་ཞིག་སྤྲད་རེད། ཨ་ནི་དེའི་སྐབས་སུ་ར་ཤི་ཡ་ཡུཀ་རེན་ངོས་ནས་རྩ་བ་ཉིད་ནས་མགོ་བཏགས་ཞུས་ཡོད་མ་རེད། ད་མདང་དགོང་དུ་འགོ་ནས་ཡང་དེ་འདྲ་སྡིགས་ར་སྤྲད་རེད། མགོ་བཏགས་ཞུ་ཟེར་བ། ཨ་ནི་ད་དེ་ཡང་ད་ལྟ་བར་དུ་མགོ་བཏགས་གལ་ཞུ་རྒྱུ་ར་ཅིག་གལ་གོ་ཡ་མི་འདུག་རེད་བ། ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ང་ཚོ་སྤྱིར་བཏང་གནས་ཚུལ་ཁྱོན་ཡོངས་ཀྱི་འཕོ་འགྱུར་དང་དེ་འདྲའི་ཕར་ད་ག་ལ་འགྱུར་བ་འགྲོ་སྟངས་བལྟས་པ་ཡིན་ན། ད་གང་ལྟར་མ་རི་ཡ་པུལ་ལབ་མཁན་གྲོང་ཁྱེར་དེ་ད་ག་ལ་གང་འཚམ་ར་ཤི་ཡས་ད་དཔེ་ཚང་མ་ཟ་རྒྱུ་ར་ཞིག་ཕལ་ཆེར་ཆགས་ཀྱི་ཟེར་རེད་བ། ད་ང་ཚོ་སྤྱིར་བཏང་ནུབ་བལྟས་པ་ཡིན་ན་ཨ་ནི་ད་ལྟ་མ་རི་ཡ་པུལ་ནང་ན་ཡོད་རྒྱུ་གི་དེ་འདྲ་ས་ཁུལ་གཅིག་གི་ནང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་དམག་མི་དང་དེ་འདྲ་ཅིག་ད་ད་རུང་ཡང་དཔེ་སྲུང་སྐྱོབ་བྱེད་ཐུབ་པ་མེད་དོ། ཨ་ནི་དཔེ་དེ་ག་ལ་གང་འཚམ་མང་པོ་ཞིག་ར་ཤི་ཡའི་དམག་མི་ཟིན་བསྡད་རྒྱུ་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་བར་དུ་གང་ལྟར་མ་རི་ཡ་པུལ་ལབ་མཁན་དེ་གྲོང་ཁྱེར་དེ་ཚང་མ་ར་ཤི་ཡའི་ངོས་ནས་ཟ་ཤག་ལབ་མཁན་གྱི་དེ་འདྲ་ཅིག་གནས་ཚུལ་ཅིག་ད་ལྟ་གལ་གོ་ཡ་མི་འདུག་རེད་བ། ད་གལ་སྲིད་དེ་འདྲ་ཚང་མ་ཟ་ཚར་བ་ཡིན་ན་ལམ་སང་དེང་གི་གནས་ཚུལ་ག་རེ་ན། འོ་ད་དེ་འདྲ་ཚང་མ་ཟ་ཚར་ཞིག་དེ་དེང་གི་ག་རེ་ཟེར་ན་ཨ་ནི་གྲོང་ཁྱེར་མ་རི་ཡ་པུལ་དེ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་གང་འཚམ་གལ་ཆེ་བོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཞིག་ད་ལྟ་བར་དུ་གལ་ད་ར་ཤི་ཡའི་ངོས་ནས་མཐའ་ཞེ་པོ་བསྐོར། ཨ་ནི་རྦད་དེ་བཙན་འཛུལ་ཤུགས་ཆེ་བོ་ག་ཚད་བྱས་པ་ཡིན་ན་ད་ལྟ་ཚང་མ་ཟ་ཐུབ་རྒྱུ་ཅིག་གལ་གོ་ཡ་མི་འདུག་རེད་བ། ཨ་ནི་དེ་མཉམ་དུ་དེའི་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་དམག་མི་ད་གྲོང་ཁྱེར་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ལ་དེ་འདྲ་ར་ཤི་ཡའི་ངོས་ནས་སྡིགས་ར་ཐེངས་མ་གཉིས་སྤྲད་པ་ན་ད་ལྟ་ད་རུང་ཡང་མགོ་བཏགས་ཞུ་རྒྱུ་དེ་འདྲ་ཅིག་གལ་གོ་ཡ་མི་འདུག་ལ། ཨ་ནི་དེ་ཞུ་ཡའི་རྣམ་འགྱུར་ཡང་གལ་ཁོང་ཚོ་གིས་བསྟན་མི་འདུག་རེད་བ། ཨ་ནི་ད་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚོད་ཟེར་ན། ད་མདང་དགོང་དུ་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཨ་ནི་ཁོ་གཉིས་འགོ་ནས་གྲོས་མོལ་ཅིག་བྱས་ཤག་རེད་བ། ད་འདི་གྲོས་མོལ་དེ་བྱེད་པའི་སྐབས་སུ་ཨ་ནི་ཆ་རྐྱེན་དེ་རུ་གལ་གོ་མེད་རྒྱུ་དེ་འདྲའི་གྲོས་མོལ་ཡིན་ལ། ད་ལས་དེ་རེད་བ། ཆ་རྐྱེན་ཕྱོགས་གཉིས་ཆ་ག་ནས་ཆ་རྐྱེན་གལ་བསྟན་མེད་རྒྱུ་དེ་འདྲའི་གྲོས་མོལ་ཅིག་རེད་བ། ད་འདི་གྲོས་མོལ་དེ་ག་རེ་སྒང་ལ་བྱས་རེད་ཟེར་ན། ད་ལྟ་འདི་གི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ད་རུང་ཡང་མི་མང་ད་དཔེ་མང་པོ་ཕྱིན་ན་ལྷག་བསྡད་ལ། ད་མི་མང་ཁྲི་ཕྲག་མང་པོ་རེད་བ། ད་ཁོང་ཚོ་ཕྱི་ལོགས་ལ་སྐྱབས་བཅོལ་ཏག་ཏག་འགྲོ་ཐུབ་ཡོད་མ་རེད། ར་ཤི་ཡའི་དམག་མི་བཀག་བསྡད། ད་ནི་ཕར་མེ་མདའ་གཞུ་ཡ་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་རེད། ཨ་ནི་ད་ནང་ལོགས་བསྡད་པ་ཡིན་ན་ཕར་ཟ་ཡ་བཏུང་ཡ་ཏག་ཏག་མ་རག་ཨ་ནི་གང་ལྟར་གང་ཅིའི་ཐད་ནས་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་སོང་ཙང་། ཨ་ནི་ད་གང་ལྟར་དེའི་ནང་ལ་བསྡད་རྒྱུ་གི་ཡུཀ་རེན་གྱི་མི་མང་ད་བསྡད་རྒྱུ་ལ་ལྷག་རྒྱུ་མང་པོ་ཞིག་ད་ལྟའི་ཆ་ལ་སྐྱབས་བཅོལ་ལ་མགྱོགས་ནས་མྱུར་དུ་འགྲོ་དགོས་ཡ་ཤག་ཨ་ནི་དང་པོ་སྐྱབས་བཅོལ་མ་འགྲོ་བ་ཡིན་ན་ཨ་ནི་ཟ་ཡ་བཏུང་ཡ་མེད་དཀའ་ངལ་འཕྲད་ཀྱི་རེད། ཨ་ནི་དེའི་མཉམ་དུ་ར་ཤི་ཡས་ཡང་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་གི་ཡོད་རེད་བ། འོ་དེ་འདྲའི་སྐབས་སུ་མི་མང་པོ་ཞིག་གྲོངས་འགྲོ་ཡི་གནས་སྟངས་ཡོད་སོང་། ཨ་ནི་ད་ལྟའི་ཆ་ལ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ག་རེ་ཟེར། ར་ཤི་ཡ་དང་ཡུཀ་རེན་མདང་དགོང་གི་གྲོས་མོལ་དེའི་སྐོར་ལ་བྱས། ཨ་ནི་ད་ར་ཤི་ཡའི་ངོས་ནས་ད་དེའི་ནང་ལྷག་རྒྱུ་གི་ད་དེ་མི་ཡུཀ་རེན་གྱི་མི་མང་དཀྱིལ་མ་ཕར་སྐྱབས་བཅོལ་ལ་བཏང་རོགས་བྱེད་ལབ་མཁན་དེ་རེད་བ། འོ་ད་དེ་ར་ཤི་ཡའི་ངོས་ནས་ཁས་བླངས་སོང་ད་རུང་སྐད་ཆ་ཅིག་ཡོང་དེ་རེད་བ། ད་དེ་ཆར་དེ་འདྲ་ཁས་བླངས་པའི་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། ད་ད་དུང་དེའི་ནང་ལྷག་རྒྱུ་གི་མི་མང་ཚང་མ་ཕར་བཏང་ཡ་ཡིན་ན་ར་དེ་འདྲ་ཅིག་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། ད་དེ་ད་ལྟ་ག་ལ་ང་ཚོ་གི་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་དང་ད་ལྟའི་ཆ་ལ་ག་འདྲ་ཟིན་གྱི་རེད། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཅིག་རེད་ལབ་མཁན་དེ་དེའི་སྐོར་ལ་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གཞུང་ཡིན་ན་རེད། ཨ་ནི་དེ་འདྲ་ཡུཀ་རེན་དམག་དཔོན་ད་ཁོ་ཚོ་ཚང་མ་གི་གང་ལྟར་རེ་བ་ཤུགས་ཆེ་ཤོས་དེ་ག་རེ་བཏོན་སོང་། ཨ་ནི་ད་མཚོན་ཆ་བཏང་རོགས་བྱེད་ཟེར་བ། ད་གལ་སྲིད་ང་ཚོ་ལ་མཚོན་ཆ་འདང་ངེས་ཞུ་བ་ཡིན་ན་ཨ་ནི་ང་ཚོ་100%་རྒྱལ་ཁ་ཐོབ་གི་རེད་ཟེར་དེ་ཆ་ལ་ལབ་ཀྱི་འདུག་རེད་བ། ཨ་ནི་མཚོན་ཆ་དེ་དང་ད་ང་ཚོ་སྲུང་སྐྱོབ་བྱེད་གཅིག་པུ་མཚོན་ཆ་དེར་མ་བཏང་རོགས་བྱེད་ཟེར་དགོས་ཤག་ད་ང་ཚོ་ལ་མཚོན་ཆ་དེ་པ་དེ་ཕར་ཕྱོགས་གཏོར་ཐུབ་མཁན་གྱི་མཚོན་ཆ་དེ་བཏང་རོགས་བྱེད་ལབ་འདུག་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ ཌི་ཕེན་སིབ་གཅིག་པུ་མ་ཡིན་པ་ཨོ་ཕེན་སིབ་དེ་ལ་བཏང་རོགས་ཞེས་ལབ་འདུག་ཨོ་ཕེན་སིབ་ཝེ་ཕོན་ལབ་རེད་བ། ཨོ་ཕེན་སིབ་ཝེ་ཕོན་ལབ་ན་ཕར་གཏོར་ཐུབ་མཁན་གྱི་མཚོན་ཆ་དེ་འདྲ་རེད་བ། འོ་དེ་འདྲ་བཏང་རོགས་ཞེས་ད་ལྟའི་ཆ་ལ་རེ་བ་ཞེ་པོ་རྒྱག་འདུག་རེད་བ། ད་ཁ་སང་དེ་མཚོན་ཆ་གཞན་ཚོ་དེ་ཕར་གཏོར་ཐུབ་མཁན་དེ་འདྲ་མཚོན་ཆ་ཁ་ཤས་ཤིག་ཁ་སང་ཉི་མ་ཨ་རི་བཏང་ཡ་རེད། ཁ་སང་ཉི་མ་ངས་ལབ་ཡིན་པ་དེ་བརྙན་ཐུང་ནང་པར་ཁོ་རང་བསྟན་ཡིན་པ་རེད་བ། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་བཏང་ཡ་གི་དེ་འདྲ་ཐབས་ཤེས་མང་པོ་ཞིག་བྱེད་བསྡད་ཀྱི་རེད་བ། མཚོན་ཆ་དེ་ད་དེ་གཞན་ཚོ་དེ་འདྲ་རེད་བ། ཨ་ནི་དེ་མཉམ་དུ་ད་དཔེར་ན་ཆ་བཞག་ན་ད་ག་རེ་ཟ་དེ། དེ་རིང་དུ་བ་ད་ལྟ་འདི་གི་དབྱིན་ཇི་གི་ངོས་ནས་ཡང་དེ་ནས་ཡང་མཚོན་ཆ་སི་ཊོར་མར་སི་ཊ་རའིཀ་ལབ་མཁན་དེ་འདྲ་གི་ད་མཚོན་ཆ་ཅིག་བཏང་གི་འདུག་རེད་བ། ད་དེ་ཡང་འདི་ཟིན་ད་འདི་གང་ལྟར་ཡུཀ་རེན་གྱི་མཁའ་དམག་ལ་བེད་སྤྱོད་ཞེ་པོ་བྱེད་ད་ཨ་ནི་གང་ལྟར་ར་ཤི་ཡའི་དེ་འདྲའི་མཁའ་དམག་གཏོར་ཡ་ལ་དཔེ་ཤུགས་ཆེ་ཕན་བེད་སྤྱོད་ཞེ་པོ་བྱེད་རེད་བ། འོ་དེ་འདྲ་ཅིག་ད་ལྟའི་ཆ་ལ་དབྱིན་ཇི་གི་ཁོ་ཚོ་ལ་ཕར་བཏང་ཡ་རོགས་པ་བྱས་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་ད་དེ་ད་ང་ཚོ་ཕའི་ད་འཛིང་མོལ་བྱེད་ཀྱི་རེད་ར་ཤི་ཡ་ཡུཀ་རེན་རེད་བ། དེ་དང་ད་ལྟ་ལྷོ་ཡུཀ་རེན་གྱི་འཛིང་མོལ་བྱེད་དེ་ད་ད་ལྟའི་ཆ་ལ་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ད་དབྱིན་ཇི་སྐད་ད་མ་སོང་ཊར་ནིང་པོ་ཡིན་ཊི་ཆགས་ཀྱི་རེད། ད་དེ་ད་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར་ཨ་ནི་ད་གལ་སྲིད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ད་དེ་འདྲའི་ས་ཁུལ་ཌོན་བྷ་སི་ཚང་མ་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཨ་ནི་ད་དེ་གི་ཐད་ཀར་གྱི་གང་ལྟར་ག་ལ་བར་ད་ར་ཤི་ཡའི་ཏིག་སྟོབས་ཤུགས་དེ་ཡ་ག་ལ་ད་ཏིག་འཕེལ་ཐུབ་མཁན་འདྲ་བོ་ད་ཨ་ནི་གང་ལྟར་ཏིག་ར་ཤི་ཡ་ལ་དེ་ཁེ་བཟང་རག་མཁན་འདྲ་ཆགས་ཀྱི་རེད། ག་རེ་ཟེར་ན་གལ་སྲིད་གཞན་ད་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ར་ཤི་ཡས་ཟ། ཨ་ནི་དེ་མཉམ་དུ་ལྷོ་ཡུཀ་རེན་གྱི་མ་རི་ཡ་པུར་དེ་ཨ་ནི་ར་ཤི་ཡས་ཟ་བ་ན་ཨ་ནི་དེ་གི་ཐད་ཀར་ར་ཤི་ཡ་ལ་ད་ཚོང་དང་ཆབ་སྲིད་གང་ཅི་ཐད་ཁེ་བཟང་ཞེ་པོ་རག་ས་རེད། ད་ཡུཀ་རེན་ལ་ཕར་སྟངས་འཛིན་བྱས་ཨ་ནི་ཡུཀ་རེན་ལ་རྙེད་ཙག་ག་ར་རུ་ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་གཅིག་པོ་ཟ་བ་ཙམ་གྱིས་ཨ་ནི་ཕར་ད་ལྷོད་ལྷོད་བསྡད་ཀྱི་མ་རེད། ཨ་ནི་དེ་ཟ་ཚར་རྗེས་ལ་ཨ་ནི་ད་རུང་ཡང་ཁོང་ཚོས་མགོ་ནས་100%ད་ཡུཀ་རེན་ལ་ཁོ་རྙེད་ཙག་ག་དེ་ཁོ་100%ཆགས་བསྡད་ཀྱི་རེད། ཕར་ཡུཀ་རེན་གྱི་སྲིད་གཞུང་ལ་དཀའ་ངལ་ག་རེ་སྤྲད་ཡོད་འདུག་ཨ་ནི་སྲིད་ཇུས་ད་འགྱུར་བ་ག་འདྲ་ཞིག་བཏང་ཡོད་འདུག་ཨ་ནི་ཕའི་ནང་ལ་གཞུང་ག་རེ་ག་རེ་སླེབས་འདུག་དེ་ཚོ་ལ་དཔེ་ག་རེ་བྱེད་ལ་ཁོ་སྟབས་བདེ་བོ་ཞེ་པོ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་དེ་ར་ཤི་ཡ་ལ་ཤོར་བ་དང་ཨ་ནི་ལྷོ་ཡུཀ་རེན་དེ་ར་ཤི་ཡ་ལ་ཤོར་བ་དེ་ད་དང་པོ་ཡུཀ་རེན་ལ་ད་གྱོང་གུན་ཆེ་བོ་རག་ཡ་ད་བཤད་མ་དགོས་བྱས་རེད་བ། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་རི་དང་ཡུ་རོབ་ནེ་ཊོ་ལ་ད་དེ་གི་གྱོང་གུན་ཞེ་པོ་ཐེབས་ཀྱི་རེད་ད་དེ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ནང་ལ་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡས་དང་ཨ་ནི་ཡུཀ་རེན་ལ་ཅིག་ཕའི་ཁ་ལོ་ད་དེ་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཕར་ར་ཤི་ཡ་མ་ཐུབ་པའི་མ་ཤོར་བའི་ཆེད་དུ་ཨ་ནི་ཨ་རི་དང་ནེ་ཊོ་ད་ལྟ་ཡུ་རོབ་ནང་ད་ལྟ་ད་ཁོ་ཚོས་གང་ཡོང་ཡོང་ཚང་མ་བྱེད་ཀྱི་རེད། ད་བར་ད་རོགས་པ་བྱེད་བཞིན་འདུག་རེད་བ། ད་ག་ཟེར་ད་ལྟའི་ཆ་ལ་དེ་དཔེ་གནད་འགག་ཞེ་པོ་ཆགས་བསྡད་རེད། ད་ལྟ་འདི་གི་ད་དེ་དམག་དེ་རེད་བ། ག་རེ་ལབ་ན་ད་ལྟ་འདི་གི་ཁ་སང་སྔོན་མ་ད་འདི་གི་ར་ཤི་ཡའི་ངོས་ནས་ཨ་ནི་ཕྱི་ཟླ་2པའི་ཚེས་24ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་རེད་བ། ཕྱོགས་གསུམ་ནས་ལྷོ་ནུབ་བྱང་ནས་ལྷོ་ནུབ་ཤར་ནས་སླེབས་རེད་བ། ད་དེའི་སྐབས་སུ་ཨ་རི་དང་ད་ལྟ་ཡུ་རོབ་དང་ད་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་ལ་འགྲེལ་བཤད་ག་རེ་བརྒྱབ་ཟེར་ཨ་ནི་དེ་ལ་དམག་ལབ་ཀྱི་རེད། ད་དམག་བརྒྱབ་པ་ཨ་ནི་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་བཙན་འཛུལ་བྱས་པ་ཁོ་ངོས་འཛིན་བྱེད་ཀྱི་རེད་བ། ད་ཡིན་ན་ར་ཤི་ཡའི་ངོས་ནས་དེ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ལ་ར་ཤི་ཡའི་འགྲེལ་བཤད་ལོགས་ཀ་ཡོད་རེད། ད་ར་ཤི་ཡའི་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་ཨ་ནི་ Special Military Operation ལབ་རེད། ད་དབྱིན་ཇི་སྐད་ནས་ཞུས་པ་ན་དེ་ག་རེ་ཟེར་ན། དམིགས་བསལ་གྱི་དེ་འདྲའི་དམག་གི་ཚོགས་པ་ཞིག་བཏང་རྗེས་ཨ་ནི་ཕའི་ནང་ལ་འཇིགས་སྐུལ་རིང་ལུགས་པ་ར་དེ་འདྲ་ཞིག་ཏག་ཏག་བཟོ་བ་ཞིག་ཏུ་བཏང་ཡིན་ལ། ད་དེ་དཔེར་ན་ཨ་རི་གི་ངོས་ནས་ཁ་ཆེ་ལུང་པ་ལ་ག་ཚོད་བཏང་གི་ཡོད་རེད། དེ་འདྲ་འཇིགས་སྐུལ་རིང་ལུགས་པ་བསད་ག་དཔེར་ན་སྔོན་མ་བིན་ལ་དིན་བསད་ག་བཏང་རོགས་དམག་དཔོན་ཚོགས་མ་འོ་དེ་འདྲ་བོ་དེ་འདྲ་གི་ད་འགྲོ་སྟངས་འདྲ་བོ་ཞིག་ཡིན་ལ། ཨ་ནི་གཅིག་པ་གཅིག་རྐྱང་ད་ལྟ་དེ་གི་རྒྱ་གར་ངོས་ནས་ཡང་དེ་འདྲ་བཏང་གི་རེད། མཚམས་མཚམས་དེ་འདྲའི་དམག་གི་དེ་འདྲ་གི་ད་ང་ཚོ་དམག་མི་ཚོགས་པ་དེར་བཏང་བྱས་ཨ་ནི་ཕའི་མི་ཁ་ཤས་ཏག་ཏག་བཟོས་ཤག་རེད་བ། འོ་དེ་འདྲ་བོ་ཞིག་བཏང་ཡིན་ལ། ར་ཤི་ཡའི་ངོས་ནས་ད་Special Military Operation ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་Special Military Operation ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ལེགས་གྲུབ་རྩ་བ་ནས་བྱུང་ཡོད་མ་རེད་བ། ད་དེ་ལ་རྒྱལ་ཁ་ཞིག་ཐོབ་ཡོད་མ་རེད་བ། ཁ་སང་སྔོན་མ་ཡུཀ་རེན་རྒྱལ་ས་ཀིབ་ནས་ཕར་ཕྱིར་འཐེན་བྱས། ཕྱི་རྒྱལ་དེ་ཚོ་ཚང་མ་ད་བླ་མ་ཁོས་ཕྱིར་འཐེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཤར་ཡུཀ་རེན་དེ་ལ་ཡིན་གཅིག་མཁན་གཅིག་ར་ཤི་ཡ་ལ་ཡང་རྒྱལ་ཁ་ཞིག་མ་ཐོབ་པ་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ད་དེ་ར་ཤི་ཡ་དཔེ་ད་གྱོང་གུན་ཞེ་པོ་རེད། ཨ་ནི་ར་ཤི་ཡ་ངོ་ཚ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལན་དེ་ཏིག་ག་ལ་ཕེ་རྒྱལ་ཁ་མ་ཐོབ་ཅིག་ཆགས་ཤོར་བ་ཡིན་ན་ད་པུ་ཏིན་དང་ཨ་ནི་ར་ཤི་ཡ་ད་ཁོ་རང་ད་བུང་ག་ལ་ད་རྒྱལ་ཁབ་ཁོ་རང་དེ་ངོ་ཚ་བོ་དེ་ཕར་བཞག་ཤོར་བ། ད་དང་པོ་ག་རེ་གྱོང་རག་རེད་ཟེར་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ར་ཤི་ཡ་ལབ་མཁན་གྱི་དམག་དེ་ལ་ལྟ་སྟངས་ག་རེ་ཆགས་ཀྱི་རེད། ཨ་ནི་ར་ཤི་ཡ་ལབ་མཁན་གྱི་མཚོན་ཆ་ཟེར་རྒྱུ་དེ་ལ་ལྟ་སྟངས་དེ་ག་རེ་ཞིག་སླེབས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་རྦད་དེ་ཁོང་ཚོ་གི་གྲ་སྒྲིག་ཡག་ཤོས་དེ་འཆར་གཞི་ཡག་ཤོས་དེ་བཏིང་བྱས་ད་ཕེ་གང་ལྟར་དམག་རྒྱག་གི་རེད། ད་ལྟའི་ཤར་ཡུཀ་རེན་ལ་ད་དེ་ས་ཁུལ་ཌོན་བྷ་སི་དེ་གང་འདྲ་ཟ་འོ་འདུག་ལབ་མཁན་དེ་གང་ལ་རེད་བ། ད་དེ་ཅིག་ཟ་མ་ཐུབ་པ་ཡིན་མ་ཐུབ་ཅིག་ཤོར་བ་ཡིན་ན་ད་དཔེ་ངོ་ཚ་བོ་ཞེ་པོ་ཤོར། ཨ་ནི་དཔེ་ཚོང་སྒང་ནས་ཡང་གྱོང་གུན་ཞེ་པོ་རག་གི་རེད། ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཚོང་ནས་ཁེ་བཟང་རེད། ཨ་ནི་ཁོང་ཚོ་གི་དེ་འདྲའི་ད་ཡོང་ཁུངས་ཤུགས་ཆེ་ཤོས་ཅིག་ད་མཚོན་ཆ་བཙོང་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ཕའི་མཚོན་ཆ་ངོས་ནས་ཏག་ཏག་ཅིག་ལས་ཀ་བྱེད་མ་ཐུབ། ཨ་ནི་ཕའི་རྒྱལ་ཁ་ཞིག་མ་ཐོབ་པ་ཡིན་ན་ཨ་ནི་ད་རྗེས་སུ་རྒྱལ་ཁབ་མང་པོ་ཞིག་དོ་སྣང་དོགས་པ་ཟ་ཡ་ཆགས་ཀྱི་རེད་བ། ད་ར་ཤི་ཡའི་མཚོན་ཆ་དེ་ཡང་སྙིང་ག་འདྲ་ཡང་དེ་གིས་ང་ཚོ་རྒྱལ་ཁབ་དངོས་གནས་ཀྱི་སྲུང་སྐྱོབ་བྱེད་ཐུབ་ས་རེད་ཐུབ་ས་མ་རེད་ལབ་མཁན་གྱི་དོགས་པ་ཞེ་པོ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ ཤར་ཡུཀ་རེན་གྱི་འཛིང་བསྡད་དེ་ད་རྦད་དེ་ཕྱོགས་གཉིས་ཆ་ལ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། ད་ཨ་རི་དང་ཡུ་རོབ་ལ་ཆ་བཞག་ན་ཡིན་གཅིག་མིན་གཅིག་ཡུཀ་རེན་ལ་ཐོབ་དགོས་ཡ་རེད། ཨ་ནི་ད་ར་ཤི་ཡ་ལ་བྱས་ན་ད་དེ་མ་ཐོབ་པ་ཡིན་ན་ངོ་ཚ་བོ་ཞེ་པོ་ཆགས་ཡ། ཨ་ནི་ཕྱོགས་གང་ཅིའི་ཐད་ནས་གྱོང་གུན་ཞེ་པོ་རག་ཡ་ཆགས་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ཨ་རི་དེ་ཚོ་ད་ལན་གྱི་རྒྱལ་ཁ་ཐོབ་ཡ་དང་དེའི་སྒང་ཤུགས་ག་ཚོད་རྒྱག་གི་མེད་ལྟ་ན། ཨ་རི་དང་ཡུ་རོབ་དེ་ཚོ་གིས་ད་ལྟ་ཕར་ག་ལ་ང་ཚོ་མཚོན་ཆ་སྤྲད་གཅིག་པོ་གང་ཡང་མ་རེད། ད་ཁོང་ཚོ་གི་རོགས་པ་ག་རེ་བྱས་ས་གནས་ཚུལ་མང་པོ་ཞེ་པོ་ཅིག་ཁོང་ཚོ་མཁོ་སྤྲོད་བྱས་ཡོད། ད་ལྟའི་ཆ་ལ་ཡུཀ་རེན་ལ་དཔེར་ན་ཆ་བཞག་ན་ར་ཤི་ཡའི་དམག་མི་འཆར་གཞི་ག་རེ་བཏིང་གི་རེད། གྲ་སྒྲིག་ག་རེ་བྱས་ཡོད་ར། ཨ་ནི་ཕྱོགས་ག་ནས་རྒྱལ་ལ་དེ་ཚོ་ནང་ནས་གནས་ཚུལ་མང་པོ་ཞིག་ཨ་རི་དེ་ཚོ་སྤྲད་ཀྱི་རེད། ད་ལྟ་ཡུཀ་རེན་ལ་དཔེར་ན་ད་ཡུཀ་རེན་ར་ཤི་ཡའི་དམག་དཔོན་བརྒྱད་ཙམ་ཅིག་ཡུཀ་རེན་གྱིས་བསད་ལ་རེད་བ། འོ་དེའི་དམག་དཔོན་ཚོ་བསད་དམག་དཔོན་བསད་ལས་སླ་མ་རེད། ཁོ་ཚོ་ག་པར་བསྡད་ཀྱི་རེད། ཨ་ནི་ཁོ་ཚོ་ལ་མེ་མདའ་ག་འདྲ་གཞུ་རེད། བམ་ག་འདྲ་གཡུག་དགོས་ལབ་མཁན་དེ། གནས་ཚུལ་ཏག་ཏག་གོ་གི་ཡོད་རེད་བ། འོ་དེ་ཚོ་མང་པོ་ཨ་རི་དང་དེ་ཚོ་སྤྲད་ཀྱི་ཡིན་ལ་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཆ་ངོས་ནས་ཤུགས་ཞེ་པོ་རྒྱག་གི་རེད། ད་ད་ས་ཁུལ་ཌོན་བྷ་སི་ལབ་མཁན་དེ་ད་ར་ཤི་ཡ་ལ་ཐོབ་ཀྱི་འདུག་ཡང་མིན་ན་ཡུཀ་རེན་གྱིས་ཕར་ར་ཤི་ཡ་ཕུད་ཐུབ་ཀྱི་ཐུབ་མིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གནས་ཚུལ་གྱི་ཡོང་ཁུངས་དང་ཨ་ནི་འཕེལ་རིམ་ཨ་ནི་དེའི་སྒང་ལ་ཨ་རི་ར་ཤི་ཡ་ཡུཀ་རེན་ཚང་མ་གི་ལྟ་སྟངས་ག་རེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་རེད་ཟེར་ན་ད་འདི་གི་ད། མདང་དགོང་ཐོག་རང་ད་ར་ཤི་ཡའི་ངོས་ནས་དེ་ནས་ཀྱི་མཚོན་ཆ་དཔེ་ཞེད་སྣང་ཚ་བོ་ཞིག་ཁོང་ཚོ་གིས་ཚོད་ལྟ་བྱས་རེད་བ། ད་ཚེས་20་ལ་མདང་དགོང་སྤྱི་ཟླ་4་པའི་ཚེས་20་ལ་རེད་བ། ཨ་ནི་འདིའི་མཚོན་ཆ་དེ་མིང་ལ་ག་རེ་ཟེར་ན་ས་ཝཊ་Intercontinental Ballistic Missile ལབ་རེད། ད་ས་ཝཊ་ལབ་ན་ཕལ་ཆེར་མཚོན་ཆ་ཁོ་རང་གི་མིང་ཡིན་ས་རེད་བ། ད་རྡོག་རྡོག་འདིའི་མཚོན་ཆ་དེ་ལ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་ནུས་པ་ཡོད་རྒྱུ་མཚོན་ཆ་ཆགས་ཀྱི་རེད་བ། ད་དེ་Intercontinental Ballistic Missile ལབ་ན་ག་ལ་རེད་ཟེར། Intercontinental ལབ་ན། ཀོན་ཊི་ནེན་ཊི་གཅིག་ནས་ཀོན་ཊི་ནེན་ཊི་གཅིག་ལ་འཕུར་ཐུབ་མཁན་གྱི་མཚོན་ཆ། ད་ཀོན་ཊི་ནེན་ཊི་ལ་གླིང་ཕྲན་ལབ་ཀྱི་རེད་བ། ཨེ་ཤི་ཡ་དེ་གླིང་ཕྲན་གཅིག་རེད། ཨ་རི་གླིང་ཕྲན་གཅིག་རེད། ཡུ་རོབ་གླིང་ཕྲན་གཅིག་རེད། འོ་དེ་ནང་ལྟར་གྱི་ཨེ་ཤི་ཡ་ནས་ཕར་ཨ་རི་ལ་འཕུར་ཐུབ་མཁན། ཡུ་རོབ་ནས་ཕར་ཨ་རི་ལ་འཕུར་ཐུབ་མཁན། འོ་དེ་འདྲ་གི་མཚོན་ཆ་ཅིག་རེད་ལ། ད་ལྟ་དེ་ར་ཤི་ཡས་ཚོད་ལྟ་བྱས་ཆོག་སྤྱི་ཟླ་4་པའི་ཚེས་20་ལ་རེད་བ། ད་དེའི་མཚོན་ཆ་དེ་ཚོད་ལྟ་བྱས་ཚར་རྗེས་ད་ག་རང་ལ་ཨ་ནི་པུ་ཏིན་གྱིས་ཨ་ནི་དེ་ར་ཤི་ཡའི་དམག་མི་མཉམ་དུ་ཁོང་ཚོ་གིས་དེ་འདྲའི་ད་བགྲོ་གླེང་འདྲ་བྱས་རེད་བ། ཨ་ནི་དེ་བྱེད་སྐབས་སུ་པུ་ཏིན་ག་ལབ་རེད་ཟེར་ན་ད་ལན་གྱི་དེ་གི་མཚོན་ཆ་དེ། ཨ་ནི་ང་ཚོ་ར་ཤི་ཡ་ལ་དཀའ་ངལ་སྤྲད་མཁན། ཨ་ནི་ང་ཚོ་ར་ཤི་ཡའི་བདེ་འཇགས་ལ་དེ་འདྲ་གི་ད་ཕའི་ཉེན་ཁ་སྤྲད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་དེ་ཡིན་ལ། ད་ང་ཚོ་གི་མདའ་སྤྲད་ད་ལ། ད་དེ་ང་ཚོ་གི་མཚོན་ཆ་དེ་འདྲ་ཞེད་སྣང་ཚ་བོ་ཡོད་ད། ད་དུང་དེ་གི་ཤུགས་ལ་སུ་ལ་ལབ་ཀྱི་རེད་ཟེར་ན་ཨ་ནི་ཨ་རི་ཡུ་རོབ་ནེ་ཊོ་དེ་ཚོ་ལ་ལབ་ཀྱི་རེད། ཁོང་ཚོ་ངོས་ནས་ད་དེ་ཚོ་ཕར་རྒྱ་ཆེ་རུ་བཏང་ང་ད་དེ་ཚོ་ཡིས་ད་གང་ལྟར་ར་ཤི་ཡ་ལ་དེ་དཀའ་ངལ་སྤྲད་འདུག་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་ཁོང་ཚོ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར། དེ་འདྲ་གི་བརྡ་ཅིག་སྤྲད་ཅིག་ད་ཨ་ནི་ཁོ་དེ་ད་ལན་མཚོན་ཆ་ཚོད་ལྟ་བྱས་ཡིན་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལབ་ཡ་བྱས་ན་ད་ར་ཤི་ཡའི་མཚོན་ཆ་དེ་ཚེས་20་ལ་བྱས་རེད་བ། ཨ་ནི་སྤྱི་ཟླ་4་པའི་ཚེས་19་ལ་ཨ་ནི་ཨ་རིའི་ནང་ལ་ཡང་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ཧའི་པར་སོ་ནིག་ལབ་མཁན་དེ་ཚོད་ལྟ་བྱས་ཡོད་དེ་འདྲ་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་ཧའི་པར་སོ་ནིག་ལབ་མཁན་དེ་ག་ཚད་ཞེད་སྣང་ཚ་བོ་ཡོད་མེད་དེ་ངས་བརྙན་ཐུང་མང་པོ་ནས་ལབ་ཟིན་ཁ་ཤས་མ་རེད་བ། ད་ཡིན་ན་དེ་གི་མཚོན་ཆ་དེ་ད་ལྟ་ཨ་རི་གི་ཚོད་ལྟ་བྱས་ཡོད་པ་ན་དེ་སྒང་ལ་དེ་འདྲའི་གནས་ཚུལ་གྲ་རྒྱས་པོ་ཅིག་ག་འདྲ་ཨ་རི་གས་ལབ་ཡོད་ས་མ་རེད་བ། ད་བྱེད་ཀྱི་རྒྱུ་མཚན་ཨ་ནི་དེ་མཚོན་ཆ་དེ་ལ་ནུས་པ་ག་རེ་ཡོད་ར། འདི་ག་འདྲ་སེ་འཕུར་གྱི་ཡོད་ལ། འདི་དེ་ད་གང་ལྟར་ཁྱེད་ཡོང་ནས་ལྟ་སྟངས་ག་འདྲ་ཡིན་མིན་སྒང་ལ་ད་ལྟ་ཨ་རི་གིས་དེ་འདྲའི་འགྲེལ་བཤད་ཅིག་གས་བརྒྱབ་ཡོད་ས་མ་རེད་བ། ད་གང་ལྟར་དེ་འདི་ལ་དེ་འདྲ་ཅིག་ཡོང་བསྡད་འདུག་རེད་བ། དེ་བྱས་ད་དེ་རིང་གང་ལྟར་ཁ་ལོ་ང་ཚོ་བརྙན་ཐུང་གི་གནད་དོན་ཡིན་ན་ར་ནི་དེ་རེད། ད་ཁ་རོ་བརྗོད་གཞི་དང་པོ་རུ་དེའི་སྐོར་ལ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད་དེ་རིང་ང་ཚོ། G20་ལབ་མཁན་རྒྱལ་ཁབ་20་ཅིག་ཡོད་བ། ད་G20་ལབ་ན་ད་ང་ཚོ་གི་ད་རྒྱལ་ཁབ་20་ཅིག་མཉམ་དུ་ཡོད་རེད་བ། ད་དེ་རྒྱལ་ཁབ་20་དེ་ག་རེ་རེད་ཟེར་ན་ད་ལྟའི་ཆ་ལ་འཛམ་གླིང་ནང་ལ་གང་ལྟར་དཔལ་འབྱོར་གྱི་སྒང་ནས་ཡར་ཐོན་ཆེ་ཤོས་རེད་བ། ད་ནི་དཔལ་འབྱོར་གྱི་སྒང་ནས་ད་ཡར་རྒྱས་ཤུགས་ཆེ་ཤོས་རྒྱལ་ཁབ་20་ཅིག་ཆགས་ཀྱི་རེད་བ། ད་དཔེར་ན་དེའི་ནང་ལ་ཨ་རི། ཁེ་ན་ཌ། ཨ་ནི་ཡུ་རོབ་ནང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཁ་ཆེ་ལུང་པ་ཅང་སའུ་ཏི་ཨ་རེ་བྷི་ཡ་དེ་ཚོ་ཡོད་རེད། ཨ་ནི་ད་ལྟ་ཨེ་ཤི་ཡ་ནང་རྒྱ་གར་རྒྱ་ནག་ད་ལྟ་འདི་ག་རེ་ཟ། རྒྱ་གར་རྒྱ་ནག་དེ་ཚོ་ཡོད་རེད། ཨ་ནི་ད་འཇར་པན་དེ་ཚོ་ཡོད་ཡིན་པ་རེད་བ། སའུ་ཐི་ཀོ་རི་ཡ་དེ་ཚོ། ཨ་ནི་དེ་མཉམ་དུ་ད་འདི་ག་རེ་ཟ། བྷ་རེ་ཟིལ་དེ་ཚོ་རྒྱལ་ཁབ་མང་པོ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་རྒྱལ་ཁབ་20་ཞིག་ཡོད་རེད། ད་དཔལ་འབྱོར་སྒང་ནས་ཡར་ཐོན་ཆེ་ཤོས་མཉམ་དུ་ཟེར་རྒྱུ་ཚོགས་པ་ཅིག་ཡོད་རེད་བ། ད་དེ་གི་རྒྱལ་ཁབ་20་གི་དེ་འདྲ་ད་ང་ཚོ་གི་ཨིན་ཇི་སྐད་ནས་བཤད་ན་Finance Minister་ལབ་ཀྱི་རེད་བ། ཨ་ནི་དཔལ་འབྱོར་གྱི་བཀའ་བློན་ཚང་མ་ད་གོང་དུ་ད་ཨ་རི་ནང་ལ་ཚོགས་འདུ་ཚོགས་པ་རེད། སྤྱི་ཟླ་4་པའི་ཚེས་20་དེ་ཚོ་ནང་ལ་རེད་བ། ད་དེ་གི་རྙོག་དྲ་ག་རེ་ཆགས་རེད་ཟེར་ན་ད་ཨ་རི་གི་ངོས་ནས་གང་ལྟར་ད་ལན་གྱི་ཚོགས་འདུ་དེ་ལ་ར་ཤི་ཡ་ཚུར་སྐད་བཏང་ཡའི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་ར་ཤི་ཡའི་སྐུ་ཚབ་དེ་ནི་ཕུད་ཡའི་ཐབས་ཤེས་ཅིག་ད་ཁ་སང་སྔོན་མ་ཡང་བྱས་ད་ལྟའི་ཆ་ལ་བྱེད་བསྡད་ཀྱི་རེད་བ། ད་དེ་ག་རེ་འདྲ་བོ་རེད་ཟེར་ན་སྔོན་མ་ད་དེ་གི་ད་ལྟ་ང་ཚོ་G7་ལབ་མཁན་ཅིག་ཡོད་བ། ད་འཛམ་གླིང་ནང་ནས་དཔལ་འབྱོར་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡིན་བ། G7་ལབ་མཁན་ཅིག་ཡོད་བ། འོ་G7་ནང་ལ་སྔོན་མ་G8་རེད། རེད་བ། ཨ་ནི་2014་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཁི་རི་མི་ཡ་ལབ་མཁན་དེ་ཟ་ཡིན་པ། ཡུཀ་རེན་གྱི་ས་ཆ་རེད་བ། འོ་དེ་གི་རྗེས་ལ་ཨ་ནི་ར་ཤི་ཡ་ལབ་མཁན་དེ་ཕུད་G8་ནི་རེད་བ། ཨ་ནི་དེ་G7་ཆགས་རེད། རྡོག་རྡོག་སྔོན་མ་G7་མ་རེད། སྔོན་མ་2014་སྔོན་ལ་G8་ལབ་གི་རེད། G8་ལབ་ན་དེའི་ནང་ར་ཤི་ཡ་ཚུད་རེད་བ། ཨ་ནི་རྗེས་ལ་ཁོང་ཚོ་ར་ཤི་ཡ་ཕུད་ཙང་G7་ཆགས་རེད། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་G19་དེ་ནི་G20་ནང་ནས་G19་བཟོ་ཡའི་ཐབས་ཤེས་བྱེད་ཡས་ལ། ད་G20་དེ་ནི་G19་ར་ཤི་ཡ་དེ་ནི་ཕུད་ཡའི་ཐབས་ཤེས་བྱེད་ཡས་ལ་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་ཨ་རིའི་སྐུ་ཚབ་ངོས་ནས་ད་ར་ཤི་ཡ་མཉམ་དུ་ཚོང་གི་འབྲེལ་བ་དང་དེ་སྤྱིར་བཏང་སྔོན་མ་ལ་བྱེད་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་སྤྱིར་བཏང་ད་G20་གི་ དེ་འདྲའི་དཔལ་འབྱོར་བཀའ་བློན་ཚང་མ་ཕེབས་ཐུབ་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་དཔལ་འབྱོར་གྱི་གནས་སྟངས་དེ་འདྲའི་སྒང་ལ་ཁོ་ཚོ་བགྲོ་གླེང་བྱས་དང་དེ་འདྲའི་སྒང་ལ་ཁོ་ཚོ་ཅིག་ད་མཉམ་རུབ་ཀྱི་ལས་ཀ་བྱས་ཤིག་ཁོ་ཚོ་ཕེབས་འཛོམས་ཡ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨ་རི་དང་དེ་ཚོ་ཡིས་ད་ཁེ་ན་ཌ་དང་དབྱིན་ཇི་དེ་ཚོ་རྩ་བ་ཉིད་འདོད་པ་ཁོ་རང་ཡོད་མ་རེད། ད་ལྟ་དེ་གི་ར་ཤི་ཡ་མཉམ་དུ་དེ་འདྲའི་སྐད་ཆ་བཤད་ཀྱི་ད་སྤྱིར་བཏང་གི་ནམ་རྒྱུན་དུ་ལས་ཟེར་བ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་རྙོག་དྲ་ག་རེ་བྱས་རེད་ཟེར་ན་ཨ་ནི་ཨ་རི་དང་དེ་ཚོ་ངོས་ནས་རྩ་བ་ཉིད་ནས་དེ་སྐད་ཆ་བཤད་འདོད་པ་ཡོད་མ་རེད། ད་ཡིན་ན་ཡང་G20་ནང་ལ་ཡོད་རྒྱལ་ཁབ་ཁག་ད་ལྟ་རྒྱལ་ཁབ་20་ཡོད་རེད་བ། རྒྱལ་ཁབ་20་ཚང་མ་ལ་ཆབ་སྲིད་ཀྱི་དགོས་མཁོ། ཆབ་སྲིད་ཀྱི་ཁེ་བཟང་། ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་ལྟ་སྟངས་ལོགས་ཀ་ལོགས་ཀ་ཡོད་རྒྱུ་དཔེ་མང་པོ་ཡོད་རེད། ད་ཕལ་ཆེར་ཡག་ཤོས་རྒྱ་གར། ཨ་ནི་རྒྱ་ནག་ཁོང་ཚོ་ངོས་ནས་ལྟ་སྟངས་ལོགས་ཀ་ཞེ་པོ་སོང་། ཨ་ནི་ཨ་རི་དང་ཡུ་རོབ་ཀྱིས་ག་རེ་བསམ་པ་ན་ཁོང་ཚོ་གིས་ད་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་G20་གི་ད་ལྟ་2022་ལ་G20་གི་སྲིད་འཛིན་འདྲ་བོ་དེ་རེད་བ། པྲེ་སི་ཌེན་སི་དེ་སུ་ཆགས་རེད་ཟེར་ན་ཨིན་ཌོ་ནེ་ཤི་ཡ་ཆགས། ཨིན་ཌོ་ནེ་ཤི་ཡ་ད་ལྷོ་ཤར་ཨེ་ཤི་ཡ་ནས་གྱུར་བ། ཨ་ནི་ཨིན་ཌོ་ནེ་ཤི་ཡ་ངོས་ནས་ད་ལྟའི་ཆ་ལ་ཚོགས་འདུ་དེ་གོ་སྒྲིག་བྱས་ཡོད་རེད། ཨ་ནི་དེ་གོ་སྒྲིག་བྱེད་སྐབས་སུ་ཨིན་ཌོ་ནེ་ཤི་ཡ་ངོས་ནས་ར་ཤི་ཡའི་སྐུ་ཚབ་སྐད་བཏང་ཡོད་རེད་བ། ད་སྐུ་ཚབ་སྐད་བཏང་ཡ་དེ་ན་སྐུ་ཚབ་རྦད་དེ་དེ་འདྲ་འདི་ད་སླེབས་ཡ་མ་རེད། མི་སྒེར་ད་སླེབས་ཡ་མ་རེད། ཡིན་ན་ཁོ་ཚོ་གི་དྲ་རྒྱ་བརྒྱུད་ནས་སྐད་ཆ་བཤད་རེད་བ། ད་དྲ་རྒྱ་བརྒྱུད་ནས་སྐད་ཆ་བཤད་དང་པོ་གཟའ་ལྷག་པ་ལ་བཤད་རེད་བ། ཚེས་20་ལ་དེ་བཤད་སྐབས་སུ་ཨ་རི་ཁེ་ན་ཌ་ཨ་རི་དབྱིན་ཇི་སྐུ་ཚབ་ཚང་མ་བསྡད་ཡ་མ་རེད། ཕྱི་ལོགས་ལ་འཐེན་འགྲོ་རེད། ད་དུང་ངོ་རྒོལ་བྱས་ཤིག་འདུག་རེད་བ། ད་ཡིན་ན་དེ་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་གང་ལྟར་ར་ཤི་ཡ་མཉམ་དུ་སྐད་ཆ་བཤད་བསྡད་པ་ཡོད་འདིར་ཤུགས་ཆེ་བོ་ཞེ་པོ་བསྟན་གྱི་ཡོད་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་དེ་གིས་ག་རེ་བྱས་རེད་ཟེར་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་དུ་དམག་ག་ཚད་དཀའ་ངལ་ཆེ་བོ། ཨ་ནི་ཡུཀ་རེན་ནང་ལ་མི་མང་ག་ཚད་ཅིག་ཤི་འགྲོ་གི་རེད། མི་མང་ག་ཚད་དཀའ་ངལ་འཕྲད་པ་ཡིན་ན་གང་ལྟར་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོ་རང་གི་དགོས་མཁོ་དང་སོ་སོ་རང་གི་ཁེ་བཟང་ཆེད་དུ་མ་གཏོགས་ལས་ཀ་བྱེད་ཀྱི་མ་རེད་ལབ། ད་ངའི་གནས་ཚུལ་ཕི་ཡའི་ཁ་ལོ་དེ་འདྲ་གི་ཅིག་རྦད་དེ་གདུང་སེམས་མཉམ་སྐྱེད་ལབ་ནི་རྩ་བ་ཉིད་བྱེད་ཀྱི་མ་རེད། དཔེར་ན་ཆ་བཞག་ན་ད་G20་ནང་ལ་ཡོད་རྒྱུ་གི་སའུ་ཏི་ཨ་རེ་བྷི་ཡ་ད་ནང་རེད་བ། སའུ་ཏི་ཨ་རེ་བྷི་ཡ་དེ་ཚོ་སྣུམ་སྒང་ནས་དཔེ་ཤུགས་ཆེ་བོ་བསྟན་ཐུབ་མཁན་རེད། ཨ་ནི་གང་ལྟར་གང་ཅིའི་ཐད་ནས་ད་ལྟའི་ཆ་ལ་དམག་དེ་གང་ལྟར་ག་རེ་ཟེར་དཔལ་འབྱོར་གྱི་དམག་དེ་ལ་བརྟེན་བྱས་དཔལ་འབྱོར་གྱོང་གུན་ཞེ་པོ་སླེབས་ཡོད་རེད་བ། འོ་དེ་གྱོང་གུན་དེ་ཕར་གསབ་ཐུབ་ཡ་ལ་ཁོ་ཚོ་ལས་ཀ་བྱེད་ཐུབ་ཡ་རེད། ད་ཡིན་ན་ཁོ་ཚོ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡང་ཁོ་རང་གི་དེ་འདྲའི་དཔལ་འབྱོར་གྱི་དགོས་མཁོ་རེད། ཆབ་སྲིད་དགོས་མཁོ་རེད། ཨ་ནི་ཁོ་རང་གི་ཨ་རི་མཉམ་དུ་འབྲེལ་བ་བཞག་སྟངས་ཤིག་ཡོད་རེད་བ། འོ་དེ་ལ་བརྟེན་བྱས་ཁོ་ཚོ་ལས་ཀ་བྱེད་ཀྱི་ཡོད་རེད། སྤྱིར་བཏང་ཆ་ནས་ད་ལྟའི་ཆ་ལ་ཨ་རི་ལ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་རོགས་པ་ཤུགས་ཆེ་བོ་བྱེད་མཁན་རེད་དགོས་ཀྱི་ཡོད་རེད། ཁོ་དཔེ་སྣུམ་དུ་མང་ཙམ་བསྟན་ཁྲོམ་ར་ལ་མང་ཙམ་བསྟན་པ་ཡིན་ན་ཨ་ནི་གོང་དེ་ཉུང་འགྲོ་ཡ་ཉེན་ཁ་ཡོད་རེད་བ། ཡིན་ན་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན། ད་G20་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་འཁྲུག་དེ་རེད། ཁོ་རང་ཚོ་ནང་ལོགས་ལ་སྤྱིར་བཏང་ད་G20་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་ང་ཚོ་ཚང་མ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་འདུག་ག་རེ་ཟེར་ན་ད་ལྟའི་ཆ་ལ་དམག་ལ་བརྟེན་བྱས་ད་སྣུམ་གྱི་གོང་ཚད་ག་ཚད་འཕར་གྱི་འདུག་གེ་སི་གོང་ཚད་ག་ཚད་འཕར་གྱི་འདུག་ཨ་ནི་སྤྱིར་བཏང་གི་ཟ་རིགས་ཀྱི་རིན་དེ་གོང་ཚད་ག་ཚད་འཕར་གྱི་འདུག་ད་ལྟའི་ཆ་ལ་ད་དེ་ང་ཚོ་ཚང་མ་མགོ་ཚོས་རོགས། ང་ཚོ་ཉི་མ་ཉི་མ་ཧ་གོ་ཡི་འདུག་བ། ད་ག་ཚད་གོང་ཚད་འཕར་གྱི་ཡིན་མིན་དེ། ད་དེ་གོང་ཚད་འཕར་ཡ་དེ་དང་ཁོ་ཡུ་རོབ་དང་ད་ལྟ་ཡུཀ་རེན་ར་ཤི་ཡ་གཅིག་པོ་མ་རེད། ད་འཛམ་གླིང་ཁྱོན་ཡོངས་ལ་དེ་ཤུགས་རྐྱེན་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་G20་ཚང་མ་ངོས་ནས་མཉམ་རུབ་ཀྱི་ལས་ཀ་བྱེད་དགོས་འདུག་ལབ། ད་དེ་གོང་ཚད་དེ་མར་ཉུང་རུ་བཏང་ཡ་ནི་དེ་འདྲ་བྱེད་དགོས་འདུག་ལབ་རེད་བ། ད་ཡིན་ན་སོ་སོ་རང་གི་དགོས་མཁོ་དང་སོ་སོ་རང་གི་དམིགས་ཡུལ་ཆེད་དུ་དེ་འདྲ་བྱེད་མཁན་རག་གི་ཡོད་མ་རེད། ད་དེ་ལྟ་G20་ཁོ་རང་ནང་ལ་ཡང་འཁྲུག་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད་བ། དཔེར་ན་ཨ་རི་དང་ཡུ་རོབ་ར་ཤི་ཡ་ད་དེ་ནེ་ཊོ་ངོས་ནས་ཨ་ནི་G20་ཚང་མ་ངོས་ནས་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་དགོས་མཁན། ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་དེ་འདྲ་འདོད་པ་ཡོད་རེད། དེ་ཡིན་ན་ཚང་མ་དཔལ་འབྱོར་ཉེས་པ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚང་མ་སྐྱོན་བརྗོད་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ཐ་མ་ནས་བྱུང་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་G20་ཡིན་ན་ད་དཔེ་དེ་མཉམ་རུབ་ཀྱི་ཐོག་ནས་དཔལ་འབྱོར་གྱི་དཔེ་རེད་བ། ལས་ཀ་ག་རེ་བྱེད་ཐུབ་ལབ་མཁན་དེ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་དེ་གི་ཤུགས་ལ་ང་ཚོ་ལ་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་ད་ཆབ་སྲིད་ཀྱི་འཕོ་འགྱུར་ལབ་མཁན་དང་ཨ་ནི་ཆབ་སྲིད་ཀྱི་འགྱུར་བ་ལབ་མཁན་དེ་སྒང་ལ་ག་དུས་ཡིན་ན་སྔའི་གནས་ཚུལ་ལ་ལྟ་དགོས་ཀྱི་རེད་བ། སྔའི་གནས་ཚུལ་ལ་གཞི་བཞག་ནས་ལས་ཀ་མ་བྱེད། ད་ག་སེ་ད་སོ་སོ་རང་གིས་ཅིག་ཟེར་བྱས་དེ་གི་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་དེ་གིས་ང་ཚོ་ལ་རོགས་པ་བྱས་ནས་ང་ཚོ་དཀའ་ངལ་སེལ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། ད་སྔའི་གནས་ཚུལ་ལ་བལྟས་བྱས་ང་ཚོ་གོམ་པ་ཞིག་བརྒྱབ། ང་ཚོ་གི་ལས་ཀ་ཅིག་བྱས་པ་ཡིན་ན་ཨ་ནི་དེ་ཕའི་འབྲས་བུ་རོ་ཞིག་དེ་ཁོ་ཅིག་ཡར་རོ་གོ་སྐབས་རེད་བ། གཞན་མ་དེ་ཡར་མར་ད་དེ་སྔའི་གནས་ཚུལ་ད་དེ་ཅིག་ལ་མཐོང་བསྡད་ཀྱི་རེད་བ། དེ་ཅང་ད་དེ་རྡོག་རྡོག་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་རུ་ཆགས་འདུག་བ། ཨ་ནི་ད་གནད་དོན་གཉིས་པ་དེ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་སོང་། ཨ་ནི་ད་ད་ལྟའི་ཆར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་དེ་འདྲའི་རྒྱ་ནག་གི་དམག་གི་སྟོབས་ཤུགས་དེ་སླེབས་ཀྱི་ཉེན་ཁ་ཤུགས་ཆེ་བོ་འདུག་ད་ལྟའི་ཆ་ལ་ད་དེ་གནས་ཚུལ་དེ་ཤུགས་ཆེ་བོ་ཞེ་པོ་འགྲོ་བསྡད་ཀྱི་རེད་བ། ད་དེ་ག་རེ་ཟེར་ན་སྤྱིར་བཏང་དེའི་སྐོར་ལ་ཁ་སང་མང་པོ་ལབ་ཡིན་པ། ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལྷོ་ཞི་བདེ་རྒྱ་མཚོ་ནང་ཡོད་རྒྱུ་གི་དེ་འདྲའི་གླིང་ཕྲན། ད་གླིང་ཕྲན་ནང་རྒྱལ་ཁབ་ལབ་དགོས་རེད་བ། སོ་ལོ་མོན་ལབ་མཁན་དེ་འདྲའི་རྒྱལ་ཁབ་ཅིག་ཡོད་རེད། ཨའི་ལན་ཅིག་ཡོད་རེད་བ། འོ་དེ་གཉིས་དང་དེ་རྒྱལ་ཁབ་དེ་དང་ཨ་ནི་རྒྱ་ནག་གཉིས་བར་ལ་དེ་འདྲའི་བདེ་སྲུང་གི་དེ་འདྲ་གི་ད་གྲོས་འཆར་ཅིག་ཁོ་ཚོ་ད་མཚན་རྟགས་རྒྱག་ག་གི་ད་དེ་ཆ་ཆ་རིག་ཞེ་པོ་བྱེད་འདུག་ལབ་རེད་བ། སྤྱིར་བཏང་དེ་འདྲ་གི་གྲོས་འཆར་ཅིག་ཁ་སང་འགྲོ་ཡི་འདུག་ཟེར་ལབ་ནས་རྦད་དེ་སྤྱི་ཚོགས་དྲ་རྒྱ་ནང་མང་པོ་ཞིག་ང་ཚོ་དབྱིན་ཇི་སྒང་ནས་ལིག་ལབ་རེད་བ། དེ་ཤོར་རེད། ཁོང་ཚོ་གི་གསང་བ་དེ། འོ་དེ་འདྲ་གི་ད་རྙོག་དྲ་ཞེ་པོ་ཞིག་ཡོང་འདུག་རེད་བ། ད་གལ་སྲིད་དེ་གི་བདེ་འཇགས་ག་ལ་དེ་འདྲ་ང་ཚོ་བདེ་སྲུང་གི་དེ་ལ་ཁོ་གཉིས་གྲོས་མཐུན་འགྲོ་བྱུང་བ་ཡིན་ན་ཨ་ནི་དེ་གི་ཐད་ཀར་ག་རེ་བྱེད་ཉེན་ཁ་ཟེར། ཨ་ནི་སོ་ལོ་མོན་ལབ་མཁན་གྱི་གླིང་ཕྲན་དེ་ནང་རྒྱལ་ཁབ་ནང་ལ་ཨ་ནི་རྒྱ་ནག་གི་བཅིངས་འགྲོལ་དམག་མི་ཡོང་ཆོག་པའི་ཐོབ་ཐང་དེ་འདྲ་ སྤྲད་པའི་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་རེད་བ། ད་དེ་གི་རྒྱུ་མཚན་ལ་བརྟེན་བྱས་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡའི་ནང་ལ་ད་རྩོད་པ་ཞེ་པོ་ཐུག་ཡོད་རེད། ད་ཨོ་སི་ཀྲི་ལི་ཡའི་ངོས་ནས་ད་ཨོ་སི་ཀྲི་ལི་ཡའི་དེ་འདྲ་ཕྱོགས་མཐའ་ཚོགས་པ་ལབ་དགོས་རེད་བ། ཨོ་པོ་ཟི་ཤན་ངོས་ནས་ཨ་ནི་ད་ལྟ་འདི་གི་གཞུང་ད་ལྟ་རུ་ལིང་པར་ཊི་ལབ་དགོས་རེད། ད་ལྟ་འདི་ང་ཚོ་གཞུང་འཛིན་སྐྱོང་བྱེད་པ་སི་ཀོཊ་མོ་རི་སན་ལ་ག་ཚོད་སྐྱོན་བརྗོད་བྱེད་འདུག་རེད་བ། ད་འདི་ག་རེ་ཟེར་ན། སོ་ལོ་མོན་ལབ་མཁན་གྱི་གླིང་ཕྲན་དེ་དམག་ཆེན་གཉིས་པ་གི་རྗེས་ལ་གང་ལྟར་ག་དུས་ཡིན་ན་ཨོ་སི་ཀྲི་ལི་ཡ་གི་དེ་འདྲའི་ཤུགས་རྐྱེན་ཡོད་རྒྱུ་རྒྱལ་ཁབ་ཅིག་རེད་ལབ་རེད། ཨོ་སི་ཀྲི་ལི་ཡ་གང་ལྟར་དེ་སྟངས་འཛིན་འོག་ལ་འགྲོ་ཐུབ་མཁན་རྒྱལ་ཁབ་ཅིག་རེད་ལབ་རེད་བ། ད་ད་ལྟའི་ཆ་ལ་དེ་འདྲ་གི་རྒྱལ་ཁབ་ཅིག་ངོས་ནས་ཨ་ནི་རྒྱ་ནག་མཉམ་དུ་དེ་འདྲ་གི་ད་ཨིན་ཇི་སྐད་ནས་བཤད་ན་སི་ཀྱུ་རི་ཊི་ཌིལ་ལབ་དགོས་རེད་བ། ཨ་ནི་དེ་འདྲའི་བདེ་སྲུང་བདེ་འཇགས་ཀྱི་དེ་འདྲ་ཅིག་བཞག་གི་ཡོད་ན་ད་དེ་ཨོ་སི་ཀྲི་ལི་ཡའི་ངོས་ནས་ཀྱི་གྱོང་གུན་ཡིན་ན་རེད། ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་བྱེད་ཡང་མ་ལོར་ད་རྡོག་རྡོག་བཤད་ཡོད་ན་ཕྱི་སྲིད་ཀྱི་དེ་འདྲའི་འགྲོ་སྟངས་དཔེ་ནོར་འཁྲུལ་ཤུགས་ཆེ་བོ་ད་གང་ལྟར་བྱས་རེད་ལ། ད་དེ་བྱེད་མཁན་དེ་ད་ལྟ་གི་གཞུང་སི་ཀོཊ་མོ་རི་སན་གྱི་གཞུང་དེ་རེད་ལ། ད་ལྟའི་ཆ་ལ་སྐྱོན་བརྗོད་ཤུགས་ཆེ་དེ་འདྲ་བྱེད་ཀྱི་རེད་བ། ད་ཡིན་ན་སི་ཀོཊ་མོ་རི་སན་ངོས་ནས་དེ་ལ་འགྲེལ་བཤད་ག་རེ་རྒྱག་རེད་ཟེར། ཨ་ནི་ད་དེ་ག་ལ་ང་ཚོ་ངོས་ནས་གལ་ཆེ་ཐུབ་ཡ་དེ་ཡོད་མ་རེད། ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཡོད་རྒྱུ་རྒྱལ་ཁབ་ཚང་མ་ལ་ང་ཚོ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ངོས་ནས་ལྟ་སྟངས་དེ་ག་རེ་ལབ་ན་རྦད་དེ་གཅེན་གཅུང་གི་ལྟ་སྟངས་ལྟ་གི་ཡོད། ཚང་མ་རྦད་དེ་སྤུན་ཀྱག་འདྲ་བོ་ལྟ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ནང་ལ་ཡང་དེ་འདྲ་གི་ད་ཆབ་སྲིད་ཀྱི་འགྱུར་བ་ག་འདྲ་སླེབས་ཀྱི་རེད། ཨ་ནི་ཁོ་རང་ཚོ་ཐག་གཅོད་ག་རེ་བྱས་ནི་ཁོ་རང་ཚོ་བསྡད་པ་རེད། དེ་ལས་ང་ཚོ་གི་ཞེ་པོ་ཅིག་བྱེད་འདོད་དེར་གལ་ཡོད་མ་རེད། ད་ལྟའི་ཆ་ལ་སི་ཀོཊ་མོ་རི་སན་གྱིས་དེ་འདྲ་འགྲེལ་བཤད་རྒྱག་གི་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟ་འདི་གི་སོ་ལོ་མོན་ཨའི་ལན་དང་ད་ལྟ་དེ་གཉིས་རྒྱ་ནག་གཉིས་བར་ལ་དེ་འདྲ་གི་ད་ཅི་ཕི་ཨེ་དེ་སི་ཀྱུ་རི་ཊི་ཌིལ་བཞག་ག་དེ་ད་རྙོག་དྲ་ཞེ་པོ་ཆགས་ཀྱི་རེད། ད་ག་རེ་ལབ་ན་ད་ད་ལྟའི་ཆ་ལ་སྤྱི་བཏང་ད་ང་ཚོ་གི་ཆབ་སྲིད་འཕོ་འགྱུར་ལ་ལྟ་བ་ན་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་ད་དེ་གི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དངོས་གནས་ཚུལ་གི་ད་དུས་རབས་21གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་ཤོས་འགྲོ་ས་ཨ་ནི་དེ་འདྲའི་དོ་སྣང་ཤུགས་ཆེ་ཤོས་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨིན་ཌོ་པེ་སི་ཕིག་ལབ་ཀྱི་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ད་ལྟའི་ཆ་ལ་རྒྱ་ནག་གི་སྟོབས་ཤུགས་ཞེ་པོ་འཕེལ་ཡོང་གི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་ད་རྒྱ་ནག་གི་དེ་འདྲའི་དམག་གི་དེ་འདྲའི་ཤུགས་ཆེ་རུ་འགྲོ་ཡ་དང་ག་རེ་ཆེ་བ་ན་དེ་དཔེ་འདི་ད་གང་ལྟར་ཨ་རི་ནས་བརྩིས་པའི་ཨ་ནི་དེ་འདྲའི་དེ་རྒྱལ་ཁབ་མང་པོ་ཞིག་རྩ་བ་ཉིད་ནས་དགའ་ཡི་ཁོ་རང་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་བར་ལ་ད་ལྟའི་ཆ་ལ་འབྲེལ་བ་ག་ཚོད་སྡུག་རུ་འགྲོ་རེད། ད་ནད་ཡམས་འདི་སླེབས་པ་ནས་བཟུང་བྱས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་འབྲེལ་བ་སྡུག་ཅག་ཅིག་སྐབས་སུ་ད་ཨོ་སི་ཀྲི་ལི་ཡ་ཁོ་རང་གི་སྒོ་འགྲམ་དེ་ལ་དེ་འདྲའི་རྒྱ་ནག་གི་དམག་མི་སླེབས་ན་དེ་རྙོག་དྲ་ཞེ་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲའི་གི་རྙོག་དྲ་ཞེ་པོ་ཞིག་འགྲོ་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ལབ་ཡ་བྱས་ན་ཨ་ནི་ད་ཨ་རི་གི་དེ་འདྲའི་སྐུ་ཚབ་གལ་ཆེ་མང་པོ་ཞིག་ད་དེ་རིང་དུ་བ་ཨོ་སོ་ལོ་མོན་ཨའི་ལན་ལ་གླིང་ཕྲན་ནང་ལ་འགྲོ་གི་ཡོད་ས་རེད་བ། ད་སྐད་ཆ་བཤད་ག་ད་ཡང་སྙིང་དེ་ངའི་གནས་ཚུལ་ག་རེ་ཡིན་མིན་རེད་བ། ད་ངས་འདི་ལ་བདེན་པ་ཞིག་བཤད་པ་ཡིན་ན། དེ་ལྟ་འདི་ག་རེ་ཟེར་ང་ཚོ་ཡིན། དབྱིན་ཇི། ཨོ་སི་ཀྲི་ལི་ཡ། ཨ་རི། ཁོང་ཚོ་གསུམ་གྱི་དེ་འདྲའི་གང་ལྟར་ཕའི་དཔུང་སྒྲིག་རྒྱུ་ཡི་ཚོགས་པ་ཅིག་ཟེར་ཡ་རེད་བ། ད་ལྟའི་ཆ་ལ་ཁོ་ཚོ་ཡོད་བ། ད་དེ་གང་ལྟར་བཟོ་ཆོག་ཡ་རོགས་ཅིག་ཡ་རེད་ད་རེད་བ། ད་རྒྱ་ནག་གི་ཕའི་ཅིག་བཟོ་བ་སྤྲོ་ཆོག་ན་ཨ་ནི་ཨ་རི་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡ་མ་རེད། ད་ཕྱོགས་གཅིག་ནས་ལྟ་བ་ན་འདི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཡང་ང་ཚོ་མགོ་ཚོས་པ་རེད་བ། ད་དེ་ཡང་གི་རྦད་དེ་ཨ་རི་སྡུག་ཅག་རེད། ད་སྐད་ཆ་གལ་ཆེ་ཡིན་མ་རེད་བ། ཡིན་ན་མཚམས་མཚམས་དེ་འདྲ་ཡང་མགོ་ཚོས་པ་ན་ཕའི་ཡང་ཁོ་ལྟ་སོ་འགྲོ་ཅིག་ཡ་རེད་བ། དེ་གཅིག་ར་ནི་དེ་དམིགས་བསལ་གྱི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་དེ་འདྲའི་ག་རེ་ཟེར་ང་ཚོ་ཕའི་ད། ད་ལྟ་ག་རེ་ཟེར་ང་ཚོ་གི་སོ་ལོ་མོན་ཨའི་ལན་ནང་དེ་འདྲ་གི་གོ་སྐབས་ལེན་ཏེ་རྒྱ་ནག་གིས་ག་རེ་མཐོང་གི་རེད་ཟེར་ན། ད་ལྟའི་ཆར་ཨ་རི་དང་ཡུ་རོབ་ནེ་ཊོ་མང་པོ་ཞིག་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་དཔེ་དོ་སྣང་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་ནས་ད་རྒྱ་ནག་གིས་གོ་སྐབས་ལེན་གྱི་རེད་ངས་བསམ་གྱི་འདུག་རེད་བ། ད་ག་རེ་ཟེར་ན་ད་ལྟའི་ཆར་ལ་རྒྱ་ནག་ཡིན་ན་རྦད་དེ་ད་སྔར་དང་མ་འདྲ་བའི་དཔེ་ཁ་ལོ་ལྟ་བ་མཁྲེགས་པོ་ཞེ་པོ་ཡོད་ཀྱོག་ཨ་ནི་རྦད་དེ་ཁོ་ཚོ་ཨེ་རོ་གན་ཞེ་པོ་འདུག་ད་ང་ཚོ་ཡང་སྟོབས་ཆེན་རྒྱལ་ཁབ་ཆགས་ཡིན། ཨ་ནི་ང་ཚོ་ཡང་རྦད་དེ་སྟོབས་ཤུགས་བསྟན་ས་དགོས་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གོ་སྐབས་ཅིག་ཟིན་ན་100%ཕལ་ཆེར་བྱེད་ཀྱི་མེད་རེད་བསམ་འདུག་རེད་བ། ད་ང་ཚོ་གི་ཁ་སང་སྔོན་མ་གི་ཚོད་དཔག་དེ་ག་རེ་བྱས་རེད་ཟེར། ཨ་ནི་དེ་རྦད་དེ་རྒྱ་ནག་གི་ཐའེ་ཝན་ཟ་ཡ་གི་ཉེན་ཁ་ཞེ་པོ་ཅིག་ལབ་ཀྱི་རེད་བ། ད་ཡིན་ན་ཐའེ་ཝན་མ་ཟ་སྔོན་ལ་ཨ་ནི་ཁོང་ཚོ་གི་དེ་འདྲ་ཡང་འཆར་གཞི་ཅིག་ཕལ་ཆེར་བྱེད་མ་སྲིད་པ་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གང་ལྟར་ངས་དེ་ལ་བརྙན་ཐུང་ནང་ལ་གནད་དོན་གསུམ་ཟིག་སྒང་ལ་སྐད་ཆ་བཤད་ཀྱི་རེད་བ། དེ་བྱས་ནས་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་སང་ཉིན་ནང་ནས་གནས་ཚུལ་འཕོ་འགྱུར་དང་འགྱུར་བ་གསར་པ་ག་རེ་སླེབས་མིན་ལ་བལྟས་བྱས་ཨ་ནི་ངས་སྐད་ཆ་བཤད་ཐབས་ཤེས་བྱས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཡིན།